ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་བཀའ་ཤག་སྐབས་16པའི་ངོས་ནས་ཆབ་སྲིད་དང་འཛིན་སྐྱོང་། སྤྱི་ཚོགས་སོགས་ཀྱི་ཐོག་ལ་ཡ་ལས་དོན་གནང་ཕྱོགས་སྐོར་ལ་ཡ་གླེང་མོལ་ཞུ་རྒྱུ་ཡིན། སྐུ་ངོ་སྲིད་སྐྱོང་ཐོག་མ་དེ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་དམིགས་བསལ་གྱི་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། སྐུ་ངོ་ངས་ཐོག་མར་བཀའ་འདྲི་ཞུ་ཡ་ཅིག་ལ་ཡ་དེ་སྔོན་ང་ཚོ་2021ལོ་ལ་ཡ་སྐུ་ངོ་ལ་བཅར་འདྲི་ཞུས་པའི་སྐབས་ལ་ཡ། ད་བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཐོག་ནས་ནི་ད་གྲ་སྒྲིག་མང་པོ་ཞིག་བྱེད་དགོས་པ་སྐུ་ངོ་དེ་འདྲ་ཞིག་བཀའ་གནང་སོང་། ད་ལྟའི་ཆ་ལ་ཡ་དེའི་གནས་སྟངས་དེ་ག་འདྲ་ཆགས་ཡིན་ན། ད་ང་ཚོ་གཙོ་བོ་འདི་རེད་བ། ད་བོད་རྒྱ་འབྲེལ་མོལ་ལམ་སང་ཡོང་ཐུབ་ཡ་ཟེར་མཁན་ཅིག་ཁོ་གནས་ཚུལ་གཅིག་རེད་བ། ད་གྲ་སྒྲིག་བྱེད་ཡ་གི་ཚོད་དེ་ལ། སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས། སྔོན་མའི་གི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་གང་ཟག་17གྱི་ནུས་པ་སྤུངས་བསྡད་ཡ་བཟོ་འདྲ་ཅིག་ད་ངའི་མཐོང་སྟངས་འདུག་སེ་རེད། གཞན་པ་གཟིགས་སྟངས་མི་འདྲ་ཡོང་སྲིད་ཀྱི་རེད་བ། འདུག་སེ་རེད་དེ། ཡིན་ནའི་ང་ཚོ་ད་ལྟ་འདི་བོད་རྒྱའི་གི་དཀའ་རྙོག་འདིའི་སྒང་ལ་འབྲེལ་ཡོད་ཀྱི་ལྷན་ཁང་ཚང་མ་ལོག་ནུས་པ། གང་ཟག་གཅིག་པོ་མ་ཡིན་པ་བྱས། སྒྲིག་འཛུགས་ཁོ་རང་གི་ནུས་པ་དེ་ཡར་སྤུངས་བྱས། བདེ་སྲུང་ཡིན་ན་བདེ་སྲུང་ཡོངས་རྫོགས། ཕྱི་དྲིལ་ཡིན་ན་ཕྱི་དྲིལ་ཡོངས་རྫོགས། དོན་གཅོད་ཚང་མ་དང་ཁྱབ་ཁོངས། ད་ག་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་། བཀའ་དྲུང་ཡིག་ཚང་ནང་ཆབ་སྲིད་ཚན་པ་དེ་ག་ཚང་མ་ལོ་མཉམ་དུ་ནུས་པ་སྤུངས་བྱས། དེ་བྱས་ཏེ་ང་ཚོ་འགྱུར་བ་ཞིག་བཏང་བ་རེད། དེ་ཏན་ཏན་ནུས་པ་ཆེ་བ་ཞིག་ཐོན་གྱི་རེད་བསམ་པའི་ང་ཚོ་རེ་བ་དེ་ཞུ་གི་ཡོད་རེད། ད་རྒྱ་ནག་མཉམ་དུ་ཕར་འབྲེལ་བ་བྱས་ཏེ་ང་ཚོས་ག་དུས་ཡིན་ནའི་རེ་བ་ཞིག་བརྒྱབ་བསྡད་དགོས་ཡོད་རེད་ད། ལགས་སོ། ཁོ་ད་ལྟའི་རིང་ལ་དོན་དག་འགྲུབ་དང་མ་འགྲུབ་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། ཁ་སང་གྲོས་ཚོགས་ནང་ལ་འགའ་ཤས་གསུངས་པ་ནང་བཞིན་རེད། ད་ལྟ་རྒྱ་ནག་གིས་ཅིག་ཨུ་གུར་དང་སོག་པོ་དང་ཅིག་ཧོང་ཀོང་མི་ཚོ་ལ་བྱེད་སྟངས་ཚོ་བལྟས་པ་ཡིན་ན། ཨ་ནི་ཕར་ཅིག་འབྲེལ་བ་བྱས་པ་ཡིན་ནའི་རེ་བ་འདྲ་བོ་ཅིག་འདུག་མི་འདུག་ཟེར་སྐད་ཆ་དེ་རང་བཞིན་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ལྷག་པར་དུ་འཛམ་བུ་གླིང་ནང་ལོགས་ལ་ད་ང་ཚོ་ད་ལྟའི་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཡ་འཛམ་བུ་གླིང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་ཧང་སང་ཡ་ཅིག་ད་ཡུཀ་རེན་གནས་ཚུལ་དང་འབྲེལ་ནས་ཐོག་ནས། དེའི་གནས་ཚུལ་དེ་མར་འཇམ་པ་འདྲ་བོ་ཕྱིན་པ་ཡིན་ན། འཛམ་བུ་གླིང་མ་འོངས་པ་འཛམ་བུ་གླིང་གི་ཁ་ཕྱོགས་དང་དེ་ཚོ་ཚང་མ་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས། ག་རེ་ཡོང་འགྲོ་ཡོད་མེད་སུ་གཅིག་གིས་ཧ་གོ་གི་མ་རེད། དེ་བྱུང་ཙམ་པ་གནས་སྟངས་ག་འདྲ་ཡོང་ས་རེད། འདི་ཚོད་དཔག་བྱས་བྱས་འདི་ལ་ཡ་ད་ང་ཚོ་བོད་པའི་གནད་དོན་འདི་ཁ་ཕྱོགས་ག་འདྲ་འགྲོ་ས་རེད། གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་སུའི་མཉམ་དུ་འབྲེལ་བ་བཞག་དགོས་ཀྱི་འདུག་སུའི་མཉམ་དུ་འབྲེལ་བ་བཞག་མ། འདི་ཚོ་བསམ་ཞིབ་བྱེད་ཀྱི་བྱེད་ཀྱི་གྲོས་བྱེད་ཀྱི་བྱེད་ཀྱི་འདུག་འདུག་འདུག་བྱས་ནས་འགྲོ་ཡ་རེད་མ་གཏོགས་ལམ་སང་ཅིག་ཡོང་ཡ་མ་རེད། ཡིན་ནའི་ད་ཁ་སང་གྲོས་ཚོགས་ནང་སྙན་སེང་ཞུས་པ་ནང་བཞིན་བྱས་ནས། ཐོག་མའི་ཆར་ལ་ང་ཚོ་གང་མགྱོགས་མགྱོགས་ཅིག་རྒྱ་ནག་གཞུང་ལ་ཕར་ད་ཅིག་བོད་ནང་ལ་འཛིན་བཞིན་པའི་གི་སྲིད་བྱུས་དེ་ག་དེ་གིས་བོད་པ་ལ་ཕན་གྱི་མེད་པ། རྒྱ་ནག་གཞུང་ལ་ཕན་གྱི་མེད་པའི་གནས་སྟངས་ཚོ་ཆ་ཚང་ཅིག་ཕར་འབུར་འདོན་བྱས་བྱས་མེ་བསད་མེ་གཏུབ་བྱས་བྱས་ཕར་ཅིག་ལབ་བཞག་པ་ཡིན་ན། ད་འདི་ལ་འགྱུར་བ་བཏང་ཡ་ཡོད་ན་ཡོད་པ་རེད། ཡང་མིན་ན་མཚམས་བཞག་གི་ཡིན་ན་མཚམས་བཞག་པ་རེད། དེ་འདྲས་ཅིག་གི་ཨ་ལེ་བོད་རྒྱ་གི་དཀའ་རྙོག་དངོས་སུ་ཞི་མོལ་གྱི་ཐོག་ནས་སེལ་ཡ་གི་ལམ་ཁ་ཅིག་མ་ཐོན་བར་དུ་དེ་ཚོའི་གནས་སྟངས་གསལ་པོ་བཟོ་དགོས་ཡ་དེ་ང་ཚོའི་ལས་འགན་རེད་བསམ་གྱི་ཡོད་རེད། དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གསལ་པོ་བཟོ་དགོས་ཀྱི་རེད། རྒྱ་ནག་ལ་གསལ་པོ་བཟོ་དགོས་ཀྱི་རེད། རྒྱ་ནག་མ་ཤེས་པ་ད་མ་རེད་བ། ཡིན་ནའི་དེ་འབུར་དུ་བཏོན་བྱས་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། སྐུ་ངོ་གིས་དེ་སྔོན་ཁ་སང་གྲོས་ཚོགས་ནང་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་མཚན་ཐོག་ནས་ག་རེ་ཟེར་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་དྲན་ཐོ་ཞིག་ཕུལ་ཡ་ཡིན་དེ་འདྲ་ཞིག་གསུངས་སོང་། སྐུ་ངོ་དྲན་ཐོ་དེ་ཡིག་ཆ་དེ་ནང་ལ་གཙོ་བོ་ག་རེ་བཀོད་ན། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡ་སྙན་ཐོ་དང་འབྲེལ་བ་ཡོད་པ་ཡིན་ན། ཡིན་ན་ཡང་དེ་ནང་ལ་གཙོ་བོ་ག་རེ་རོ་ཅིག་བཀོད་ན་ང་ཚོ་ལ་དཔེ་ཁ་ཤས་ཆ་བཞག་ན། ད་དོན་ཚན་རེ་རེ་རེ་ཞུ་བསྡད་དགོས་ཀྱི་ཡོད་ན། ད་ལྟ་བོད་ནང་ལོགས་ལ་ཆོས་དང་སྐད་ཡིག་དེ་ང་ཚོ་མི་རིགས་དང་ཐད་ཀར་མི་རིགས་ཀྱི་ངོ་བོ་གནས་ཐུབ་མ་ཐུབ་ཟེར་ཡ་དེ་ཐད་ཀར་དང་འབྲེལ་བ་ཆགས་ཀྱི་འདུག་ག་ད་མའོ་ཙེ་ཏུང་ནས་བྱས་ནས་རྒྱ་ནག་སྲིད་འཛིན་རིམ་པས་ཀྱི་སྲིད་ཇུས་འཛིན་སྟངས་ཚོ་མཁྲེགས་རུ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 ་ཕྱིན། ད་ད་ལྟ་ཞི་ཅིན་ཕིང་དུས་ཚོད་དེ་ལ་ལོ་བཅུ་ཕྲག་གཅིག་གཉིས་ཤིག་ནང་ལོགས་ལ་བོད་པའི་མི་རིགས་ངོ་བོ་རྩ་བརླག་བཏང་ཡ་གི་སྲིད་ཇུས་ཟིན་གྱི་འདུག་དེ་མི་རིགས་རྩ་བརླག་བཏང་པ་ཡིན་ན་མི་ད་གནས་ཀྱི་རེད་དེ། ཡིན་ནའི་བོད་པའི་སྐད་ཡིག་ནང་ཆོས་ཚང་མ་ལོ་མེད་པ་བཟོས་བཞག་པ་ཡིན་ན། ད་དེ་རིག་གཞུང་རྩ་ཆེན་པོ་ཅིག་རེད་བ། བོད་པའི་རིག་གཞུང་དེ་འཛམ་བུ་གླིང་ལ་ཕན་ཐོགས་ཡ་ཅིག་དེ་མེད་པ་བཟོས་ཡིན་ན་རྒྱ་ནག་གཅིག་པུ་ལ་གྱོང་མ་རེད། འཛམ་བུ་གླིང་ལ་གྱོང་རག་གི་ཡོད་དུས་ཙམ་པ། ད་དེ་དང་དེ་འདྲ་བའི་གནས་ཚུལ། སྐད་ཡིག་ཐོག་ནས་ཡིན་ནའི་འདྲ་འདུག་ཁོར་ཡུག་ཐོག་ནས་ཡིན་ནའི་འདྲ་འདུག་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ནས་ཡིན་ནའི་འདྲ་འདུག་ད་ཅིག་མང་པོ་ཅིག་གི་གནད་དོན་མང་པོ་ཅིག་སྒང་ལ་ཡང་ཆ་ཚང་ཅིག་ང་ཚོའི་གི་ལྟ་ཚུལ་མཐོང་ཚུལ་ག་རེ་ཡིན་པ་དེ་གའི་བྲིས་བྱས། ད་འདི་གི་བོད་རིགས་ལ་ཕན་གྱི་འདུག་བས། རྒྱ་ནག་གཞུང་ལ་ཕན་གྱི་འདུག་བས། ཕན་གྱི་མི་འདུག་བས། འོ་འདི་དེ་གའི་དེ་མར་སྟོན་ཡ་འདྲ་བོ་ཅིག་རེད། ལགས་སོ། སྐུ་ངོ་ནས་དྲན་ཐོ་ཡིག་ཆ་དེ་ཡང་གནས་སྐབས་རིང་ཕྱིར་འཐེན་གནང་དགོས་པའི་རྒྱུ་མཚན་ག་རེ་ཡིན། ད་དེ་ངས་ཞིབ་ཕྲ་ད་ལྟ་ཞུ་ནས་ཆོག་ས་ཡོད་མ་རེད། དེ་ཚོ་ཁ་སང་གྲོས་ཚོགས་ལ་ཞུས་པ་ཡིན། དེ་ཞུ་ཐུབ་ཀྱི་མ་རེད། ག་ཟེར་ན། དེ་འདྲའི་གི་ལས་ཀ་དེ་ཁག་གཅིག་དེ་ང་ཚོ་ཕྱི་ལོགས་ལ་ཡ་ཅིག་བཤད་བསྡད་པ་ཡིན་ན་ཁོ་ཕན་ཐོགས་ཡ་ལས་གནོད་མང་ང་བྱེད་ཀྱི་ཡོད་དུས་ཙམ་པ་ལ་ཞུ་ག་ཡོད། ཡིན་ནའི་རྒྱུ་མཚན་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་གཅིག་དེ་ད་ལྟ་ཡུཀ་རེན་གནས་ཚུལ་འགྲོ་བསྡད་པའི་གི་གནས་སྟངས་ཀྱི་འོག་ནས་ད་ལྟ་ཕུལ་བ་འདྲ་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་བསམ་པ་གཅིག་རེད། ད་དེ་མ་ཡིན་པའི་རྒྱུ་མཚན་གཞན་པ་ཁ་ཤས་ཤིག་ཡོད། ལགས་སོ། ད་འདས་པའི་ནི་ཟླ་བ་9་ནང་ལ་ཡ་ཡང་རྒྱ་ནག་གི་ཆེས་མཐོའི་དཔོན་རིགས་མཉམ་དུ་སྐུ་ངོ་གི་འབྲེལ་བ་ཐད་ཀར་བོད་མིའི་སྒྲིག་འཛུགས་བཀའ་ཤག་ངོས་ནས་འབྲེལ་བ་བྱེད་པ་བྱས་ད་དེ་འདྲ་བྱུང་ཡོད་ན། འབྲེལ་བ་འདྲ་བོ་ཅིག་ད་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་པའི་ངོ་ཐོག་ནས་མ་གཏོགས་ཆེས་མཐོའི་དཔོན་རིགས་དེ་ཚོ་འབྲེལ་བ་བྱེད་པ་ལ་ཡང་ཁོ་རིམ་པ་གཞན་པ་ཅིག་འགྲོ་དགོས་ཀྱི་རེད། དེ་ཡིན་ཙམ་པ་ལ་འབྲེལ་བ་བྱེད་མཁན་ཡོང་ཡོད་ཚད་ཚང་མ་ལོག་ལ་ང་ཚོས་ཡ་ལན་བྱེད་ཐུབ་པ་ཁག་པོ་རེད། དེ་ག་ནས་ལྷག་པར་དུ་འབྲེལ་བ་བྱེད་མཁན་ཚོའི་རྒྱབ་ལྗོངས་ལྟ་དགོས་ཀྱི་རེད་བྱས་ནས་ང་ཚོ་བརྟན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་འབྲེལ་བ་བྱེད་མཁན་ཅིག་ཡོང་གི་འདུག་བསམ་ནས་དགའ་རྟགས་སྐུ་རྟགས་ཆོད་བྱས་མཆོང་འགྲོ་ཡ་དེ་འདྲའི་གནས་ཚུལ་མ་རེད། དེ་བྱེད་དུས་ཙམ་པ་གཞུང་གཅིག་གི་ལས་ཀ་བྱེད་དུས་ཙམ་པ་ལས་ཀ་ག་རེ་བྱེད་པ་ཡིན་ནའི་བརྟན་པོ་བྱེད་དགོས་ཀྱི་རེད། བསམ་བློ་མང་པོ་བཏང་དགོས་ཀྱི་རེད། རྒྱབ་ལྗོངས་སྔོག་དགོས་ཀྱི་ཡོད་རེད། གནས་སྟངས་རྒྱུས་ལོན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་འདི་ཚོ་ཕྲན་ཁ་དེ་ང་ཚོ་ཚད་དང་ལྡན་པ་ཅིག་བྱས་ནས་འགྲོ་ཡ་གི་བསམ་བློ་ཡོད། ལགས་སོ། རིང་མིན་སྤྱི་ཟླ་4་པའི་ཚེས་25་ནས་29་བར་དུ་ཨ་ནི་ཡང་སྐུ་ངོ་ཨ་རི་གི་རྒྱལ་ས་ཝ་ཤིང་ཏོན་ལ་ཡ་འཚམས་གཟིགས་ཕེབས་བཞག་ཡོད་ས་རེད་སྐུ་ངོ། དེ་འདྲ་སོང་ཙང་སྐབས་དེ་དུས་དཔོན་རིགས་སུ་དང་སུ་ཐུག་འཕྲད་ན་གཙོ་བོ་གནད་དོན་ག་རེ་ག་རེ་གླེང་ཡོད་ན། ད་སྤྱིར་བཏང་མི་མང་པོའི་བསམ་བློ་ནང་ལོགས་ལ་ཡང་སྲིད་སྐྱོང་རྡ་རམ་ས་ལར་བསྡད་མང་དྲགས་འདུག་བསམ་མཁན་དེ་འདྲ་ཡོད་ས་རེད། ད་ཡིན་ནའི་ནད་ཡམས་ཀྱི་རྐྱེན་བྱས་ནས་མི་སྲིད་སྐྱོང་ཕྱི་ལོགས་འགྲོ་བསྡད་པ་ཡིན་ནའི་ཕར་ཕྱོགས་མི་ཐུག་ས་མེད་ན་ལམ་ཁ་ལ་འཁྱམས་བསྡད་ན་ཕན་གྱི་མ་རེད་བ། ཡང་སྲིད་སྐྱོང་འཁྱམས་བསྡད་དེ་ལབ་ཀྱི་རེད་བ། དེ་ཡིན་ད་ནད་ཡམས་དེ་མར་འཇམ་ཡག་གི་དུས་ཚོད་ཅིག་སླེབས། ཨ་ནི་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་སྒོ་ཕྱེ་ཡ་དང་། དུས་ད་རྒྱ་ནག་ལ་སྡུག་རུ་འགྲོ་གི་འདུག་མ་གཏོགས་ཅིག་གི་ལུང་པ་གཅིག་གཉིས་ཤིག་སྡུག་རུ་འགྲོ་གི་འདུག་མ་གཏོགས་གཞན་པ་ནད་ཡམས་ག་ལ་གང་འཚམ་འཇམ་བསྡད་ཡོད་དུས་ད་ད་རིང་ཕར་ཞིག་བཅར་ན་ཨ་ནི་དུས་ཚོད་དེ་རིང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་རིང་གཅིག་དེ་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དེ་ཨ་མི་རི་ཀར་སྲུང་བརྩི་བྱེད་ཐུབ་ན་ཟེར་ནས་གཟིགས་རྒྱབ་རིན་པོ་ཆེ་གིས་རེ་བ་ཞིག་བཏོན་གནང་བ་རེད། དེ་ཡིན་ཙང་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དེ་ད་ལོ་ང་ཚོ་ཏོག་ཙམ་མངོན་གསལ་དོད་སུ་བྱས་བྱས་རྒྱུན་ལྡན་བཀྲ་ཤིས་ལྷུན་པོ་ད་གནང་གི་ཡོད་རེད། དེ་ཡིན་ནའི་མ་གིར་གནང་དེ་དེའི་གི་རིན་པོ་ཆེ་གློད་གྲོལ་ཡོང་ཡ་དང་དེ་ཚོ་ལ་ཐུགས་ཕན་གསོས་ཀྱི་མི་འདུག་ཁྱབ་བསྒྲགས་ཡོང་ཡ་ཐུགས་ཕན་གསོས་ཀྱི་མི་འདུག་གཟིགས་རྒྱབ་རིན་པོ་ཆེའི་དགོངས་པ་རེད། ཨ་ནི་གཟིགས་རྒྱབ་རིན་པོ་ཆེའི་དགོངས་པ་དང་བསྟུན་བྱས་ང་ཚོའི་གཞུང་འབྲེལ་ཕར་བཅར་ཡ་དེ་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དང་སྟབས་བསྟུན་བྱས་དེ་ནི་25་ནས་མར་ཐུགས་སུ་འགོ་བཙུགས། ད་དེའི་ནང་ནས་མི་རེ་རེ་རེ་ད་མིང་འདོན་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་ད་གཙོ་བོ་གྲོས་ཚོགས་ཀྱི་ཚོགས་གཙོ་ད་རིང་ཚོགས་གཙོ་རང་གི་མགྲོན་ཤོག་གི་ཐོག་ནས་ང་ཚོ་ཕར་བཅར་གྱི་ཡོད་རེད། གཞུང་འབྲེལ་གྱི་མགྲོན་ཤོག་ཞིག་བཏང་གནང་ཡོད་རེད། ད་དེ་ཕལ་ཆེར་ཐེངས་མ་དང་པོ་ཆགས་ཀྱི་ཡོད་མེད་མི་ཤེས། དེ་གང་ལྟར་འདུག་སེ་འདྲ་པོ་བྱས་བྱས་ཚོགས་གཙོ་རང་གི་མཚན་ཐོག་ནས་འདི་གཅིག་བཏང་། ཨ་ནི་ཚོགས་གཙོ་བྱས་དེ་ཡོད་པ་བྱས། ཚོགས་གཙོ་ དེ་ནས་གྲོས་ཚོགས་འོག་མའི་ནན་སི་པེ་ལོ་སི་གྲོས་ཚོགས་འོག་མའི་ཚོགས་གཙོ་ད་སྐུ་ངོ་ཆེན་པོ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་ཀྱི་ཐུགས་བརྩེ་བ་ཆེན་པོ་ཡོད་མཁན་དང་གཟིགས་པ་ཆེན་པོ་ཡོད་མཁན་རེད། བོད་པ་ལ་དཔེ་མི་སྲིད་ཤ་ཚ་ཆེན་པོ་ད་ལྟ་ངས་ཞུ་དགོས་ཡ་ཡོད་མ་རེད་བ། ཁོང་བྱས། དེ་ནས་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་ད་ང་ཚོ་ད་ལས་ཀ་བྱེད་ཡ་གཙོ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཕོ་བྲང་དཀར་པོ་ནས་སུ་ཡོད་མེད་མི་ད་ངས་གསལ་པོ་ཤེས་མ་སོང་། ཁོང་ཚོ་དུས་ཚོད་སྒྲིག་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་ད་ཕྱི་སྲིད་ལས་ཁུངས་ཀྱི་ཚན་པ་མང་པོ་ཅིག་མཇལ་དགོས་ཡ་ཡོད་རེད། ལྷག་པར་དུ་ང་ཚོ་རོགས་དངུལ་སྤྲད་མཁན་གྱི་ཚན་པ་དེ་ཚོ་མཉམ་དུ་གནས་ཚུལ་གསལ་པོ་བཟོ་དགོས་ཡ་དང་གསལ་པོ་ཤེས་དགོས་ཡ་དེ་འདྲ་ཡོད། ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱི་དཔོན་རིགས་མང་པོ་ཅིག་ཐུག་གི་རེད། བློ་འདོན་ལྟེ་གནས་ཁང་དེ་འདྲ་ཐུག་གི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཐུག་གི་རེད། བོད་རིགས་ཚོགས་པ་ཐུག་གི་རེད། ད་ད་རིང་ཉི་མ་ལྔ་དེ་ནང་ལོགས་ལ་གང་མང་མང་ཅིག་ང་ཚོ་འབྲེལ་བ་ཡོད་པ་དེ་ག་དེ་གང་མང་མང་ཅིག་མཇལ་ཐུབ་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་དེ་ནས་ཁེ་ན་ཌ་ལ་ཡ་ཉི་མ་ཁ་ཤས་ཅིག་འདུག་བྱས་བྱས་ཡ་ཡ་གི་ལས་གང་མང་མང་ཅིག་ཞུ་ནས་ད་རིང་རྒྱལ་ཁབ་གསུམ་འདྲ་པོ་བྱས། ཡིན་ནའི་འཇར་མ་ནི་ལ་གཞུང་འབྲེལ་གྱི་དེ་འདྲའི་གཞུང་གི་མི་སྣ་ཚོ་ད་ལྟ་མེད། འདི་ང་ཚོ་རྗེས་ལ་བང་སྒྲིག་གི་ཡོད། འཇར་མ་ནི་ཕར་ཕྱོགས་ཚོགས་འདུ་གཅིག་བྱས། དེ་ནས་ཨ་རི་དང་ཁེ་ན་ཌ་འདུག་བྱས་བྱས་ད་འགྲོ་ཡ་འགོ་བཙུགས་ཡོང་གི་རེད། ཨ་ནི་མང་ཚོགས་ལ་ད་ལྟ་ནས་ཞུ་གི་ཡིན། ད་ཅིག་འགྲོ་དུས་ཙམ་པ་ལ་ད་ཡང་འགྲོ་ཡ་མང་དྲགས་ཀྱི་འདུག་ཟེར་ན་མ་གསུང་རོགས་བྱེད་ཨ་ཟེར། ལས་ཀ་ང་ཚོ་བྱས་འགྲོ་གི་རེད། ལས་ཀ་ག་བ་ལ་ག་དུས་བྱེད་དགོས་ཀྱི་འདུག་སུ་ལ་སྟབས་བདེ་དེ་དུས་ཚོད་ག་རེ་སྟབས་བདེ་གི་འདུག་དེ་ང་ཚོ་བྱས་འགྲོ་བསྡད་ཀྱི་རེད། བཀའ་ཤག་སྐབས་15་པ་དང་ད་ལྟ་བཀའ་ཤག་སྐབས་16་པའི་ད་གྲོས་ཚོགས་མཉམ་ཞུགས་བྱེད་སྟངས་བལྟས་པ་ཡིན་ན། བཀའ་ཤག་ཕྱོགས་གཉིས་ཆ་ལ་ཡ་ཕར་ཚུར་འགྲན་བསྡུར་རུ་ཅིག་བྱས་པ་ཡིན་ན། གྲོས་ཚོགས་ནང་ལ་ཡ་ཕྱོགས་འགལ་ཚོགས་པ་ལྟ་བུ་སྤྱི་འཐུས་དབྱེ་བ་གཉིས་ལ་ཕྱེ་རྒྱུ་རེད། དེ་འདྲ་མང་ཚོགས་ལ་ཡ་གླེང་སློང་འདྲ་ཅིག་མང་པོ་འདུག་ད་རེས་དེ་ལ་ཡ་ཚང་མས་གཟིགས་ཡོད་ར་ཁོང་། དེ་འདྲ་ཅིག་བྱས་པ་ཡིན་ན་མ་འོངས་པ་ལ་ཡ། སྤྱིར་བཏང་ནས་ང་ཚོ་ལ་ཡ་དབྱིན་སྐད་ནང་ལ་opposition party ཟེར་བ་ལ་ཕྱོགས་འགལ་ཚོགས་པ་ཡོད་མ་རེད། དེ་ཡིན་ནའི་ད་མ་འོངས་པ་ལ་ཡ་སྐུ་ངོས་ད་ལྟ་བཀའ་ཤག་གི་ག་རེ་ཟེར་བ་རེད། དོན་ད་བོད་དོན་འཐབ་རྩོད་ནང་ལ་ཡ་དོན་ཚན་གཅིག་དེ་ནུས་པ་མཉམ་སྤུངས་བྱས་ཏེ་ཟེར་བ་རེད་ཁོང་། ནུས་པ་མཉམ་སྤུངས་ལ་ཡ་དེ་འགོག་རྐྱེན་འཕྲད་ཡོད་ན་དེ་འདྲ་ཅིག་དགོངས་ཀྱི་ཡོད་ན་ཁོང་། ད་ད་རིང་གྲོས་ཚོགས་ཚོགས་དུས་གཉིས་པ་གསུམ་པ་གཉིས་དུས་གཅིག་ལ་ཚོགས་པ་རེད་བ། གཅིག་རྗེས་གཅིག་བྱས་ནས་ཚོགས་པ་རེད། ཨ་ནི་བཀའ་ཤག་སྐབས་16་པ་དང་གྲོས་ཚོགས་སྐབས་17་པའི་གི་ལས་ཀ་འགོ་བཙུགས་ཡ་དེ་ནི་ཕྱི་ཟླ་10་པ་ལ་དམ་བཅའ་ཕུལ་བ་ནས་ཕྱི་ནས་འགོ་བཙུགས་པ་རེད་མ་གཏོགས་ཅིག་ཕྱི་ཟླ་6་པ་ནས་ལྔ་པའི་དམ་བཅའ་དྲུག་པ་ནས་འགོ་བཙུགས་ཐུབ་ཡོད་མ་རེད། དེ་ཡིན་དུས་ང་ཚོ་ཕར་ཚུར་རྒྱུས་ལོན་བྱེད་ཡ་ལས་ཏོག་ཙམ་ཅིག་སྤྱིར་བཏང་ང་ཡི་ད་གྲོས་ཚོགས་ནང་ལོ་20་ལས་ཀ་བྱས་ཚར་བ་རེད། དེ་ཡིན་ན་ཡང་མི་རབས་འགྱུར་བ་ཕྱིན་འདུག་བྱས་ཡོད་དུས་ཁག་ཅིག་ང་ཚོ་མཉམ་དུ་ལས་ཀ་བྱས་ཡོང་བ་དེ་འདྲའི་སྤྱི་འཐུས་རྒན་པ་དེ་འདྲ་ཡོད་རེད། ཁག་ཅིག་སྤྱི་འཐུས་གསར་པ་མང་པོ་ཡོད་རེད། ཡང་དེ་ཚོའི་རྒྱུས་ལོན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་མི་ཟེར་མཁན་དེ་སོ་སོ་སོ་རྣམ་དཔྱོད་མི་འདྲ་རེད་བ། བྱས་ཙང་ངས་ང་ནང་པའི་ཆོས་ཀྱི་གཞུང་ཆེན་དེ་ནི་ལྟ་མ་མྱོང་ད་ཟེར་ལབ་ཀྱི་ཡོད། ཡིན་ནའི་ཁམས་དང་མོས་པ་ཟེར་ཡ་གི་ དེ་ཐ་སྙད་དེ་ག་རང་གཅིག་པོ་སྒང་ལ་བསམ་བློ་བཏང་བསྡད་པ་ཡིན་ན་ཞེ་པོ་ཅིག་བསམ་བློ་བཏང་ཡ་འདུག་བ། དེ་ཡིན་དུས་ད་སྤྱི་འཐུས་ནང་ལོགས་ལ་མི་སོ་སོ་ཁམས་དང་མོས་པ་མི་འདྲ་མི་འདྲ་ཡོད་རེད། གནས་ཚུལ་རྒྱུས་ལོན་མི་འདྲ་མི་འདྲ་ཡོད་རེད། ཁ་ཤས་ཡང་གཞན་པ་གི་དྲི་བ་དེ་འདྲ་བཏང་རོགས་བྱེད་ཟེར་ནས་ཞུ་མཁན་དེ་འདྲ་ཡོང་སྲིད་ཀྱི་རེད། ཁ་སང་དེ་དྲི་བ་གཅིག་བཏང་རྒྱུ་སྐོར་དེ། ཨ་ཅག་ཅིག་སྐོར་ལ་སྙིང་རྗེ་མོ་རང་ཁྱོན་མགོ་ཚོས་ཀྱི་མི་འདུག་ངའི་སྐོར་ལ་ནི་གྲོས་ཚོགས་མང་པོ་ཞིག་བཤད་བསྡད་ཤག་ང་ལ་ནི་སྐད་ཆ་དྲི་མཁན་མི་འདུག་ཡང་དེ་འདྲའི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཚོ་ད་ཁོ་སྐྱོན་ཆེན་པོ་ཞིག་དེ་འདྲ་གང་ཡང་མ་རེད་བསམ་གྱི་འདུག་གྲོས་ཚོགས་འཐུས་མི་རྣམ་པ་ཚོས་སོ་སོ་སོའི་གི་གནད་དོན་གལ་ཆེ་ཤོས་ག་ག་གཟིགས་ཀྱི་ཡོད་མེད་དེ་སོ་སོ་སོའི་གི་དགོངས་པ་བཞེས་སྟངས་དང་འདི་ལ་རག་ལས་ཀྱི་རེད་བ། དེའི་གནས་ཚད་ལ་དཔག་པའི་གསུང་ཡོང་གི་ཡོད་རེད། དེ་དྲི་བ་ཟེར་མཁན་དེ་ལ་ཁོ་ཆེ་དང་ཆུང་གི་སྐད་ཆ་ཡོད་མ་རེད། ད་ཕྱོགས་འགལ་ཚོགས་པ་དང་འདི་ལབ་པའི་ཚོ་སྤྱི་བཏང་གི་ད་འགྲོ་སྟངས་འདྲ་པོ་ཅིག་ཡོད་རེད། དེ་ཡིན་ནའི་དེ་དྲི་བ་སུ་ཡིན་ནའི་བཏང་ཆོག་ཡ་ཅིག་རེད་བ། དྲི་བ་བཏང་པ་ལ་ང་ཚོ་དཀའ་ངལ་གང་ཡང་མེད། དྲི་བ་ག་ཚོད་མང་ང་བཏང་པ་ཡིན་ནའི་དེ་སྒང་ལ་ང་ཚོའི་དམ་བཅའ་དེ་བཀའ་ཤག་སྐབས་16་པའི་དམ་བཅའ་དེ་ག་རེ་ཟེར་ན། བཀའ་ཤག་སྐབས་སྔོན་མའི་གི་སྐོར་ཚོ་ང་ཚོ་བཤད་ཡ་གི་འདོད་པ་མེད། ད་ཡིན་ནའི་དྲི་བ་བཏང་ཡོང་ན་ང་ཚོ་ལན་མ་རྒྱབ་རང་རྒྱབ་རེད་བ། དེ་ཡིན་ཚུལ་དྲི་བ་ག་ཚོད་ཕེབས་པ་ཡིན་ནའི། ཚོགས་དུས་དང་པོ་རང་ནས་ང་ཚོས་ཞུས་ཡོད། གྲོས་ཚོགས་ལ་འབྲེལ་བ་བཞག་སྟངས་དེ་ང་ཚོ་ཕར་ཚུར་གུས་བརྩི་ལྡན་པའི་ཐོག་ནས། ཆེ་མཐོང་ལྡན་པའི་ཐོག་ནས་བཞག་གི་ཡིན་ད། དེ་ང་ཚོ་དེ་དུས་ནས་དམ་བཅའ་རེད། ད་ལྟ་ཡིན་པ་ཡིན་ནའི། དེའི་སྐབས་ལ་དམ་བཅའ་ཞུས་པ་ནང་བཞིན་བྱས་ནས་གྲོས་ཚོགས་ལ་དེ་འདྲའི་ཆེ་མཐོང་དང་གུས་བརྩི་ལྡན་པའི་ཐོག་ནས་ང་ཚོ་ཅིག་གྲོས་ཚོགས་ལ་ཡ་འགན་འཁྱེར་ཡ། གྲོས་ཚོགས་ལ་ལན་རྒྱབ་ཡ། གྲོས་ཚོགས་ལ་རྩིས་རྒྱབ་ཡ་དེ་ང་ཚོ་ཚད་ལྡན་རྒྱབ་ཀྱི་ཡིན་ཟེར་ནས་ད་རིང་ང་ཚོ་ཁུངས་སྐྱེལ་ཡོད་ད། དེ་ཡིན་དུས་ཙམ་པ་མ་འོངས་པ་དྲི་བ་ག་རེ་ཕེབས་པ་ཡིན་ནའི་དེ་ངས་ཕྱོགས་འགལ་གྱི་ངོ་བོ་ལ་ཡིན་གཅིག་མིན་གཅིག་བལྟ་དགོས་ཡ་དེ་འདྲ་གང་ཡང་མ་རེད་བསམ་གྱི་འདུག་གང་ཟག་སོ་སོ་སོའི་གི་ང་ཚོ་དེ་ཕྱོགས་འགལ་ཚོགས་པ་དང་དེ་ཡོད་མ་རེད། སྤྱི་འཐུས་རེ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 ་ཆབ་སྲིད་ཚོགས་པ་རེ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 ་བཟོ་འདྲ་ཅིག་རེད་བ། ད་སོ་སོའི་རང་དབང་དེ་མི་གཞན་པ་ཅིག་ལ་མགོ་སྒུར་ནས་བྱེད་བཞག་གི་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་པ་མི་རེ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 ་དབང་ཚད་ཆེན་པོ་རེད་བ། ཆབ་སྲིད་ཚོགས་པ་ཡོད་མཁན་ཚོ་ཡིན་ན་ཝིབ་བཏང་ཟེར་ལབ་ནས་གཏད་རྒྱ་བཏང་ལབ་དུས་ཙམ་པ་ལ་མི་གང་ཚོ་ག་རེ་བཤད་ནས་འདི་བླུག་ཡ་རེད་མ་གཏོགས་ཅིག་ང་འདོད་པ་འདི་ཡོད་ཟེར་ནས་བཤད་ས་གང་ཡང་ཡོད་མ་རེད་བ། དེ་ནི་ང་ཚོ་ཆབ་སྲིད་ཚོགས་པ་མེད་པའི་གི་སྒྲོམ་གཞི་འདིའི་འོག་ནས་གྲོས་ཚོགས་འཐུས་མི་རེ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 ་དཔེ་མི་སྲིད་སྐུ་དབང་ཆེན་པོ་རེད། དེ་ཡིན་ནའི་ད་ཁོ་ཡང་སོ་སོ་སོ་བློ་མཐུན་དང་མ་མཐུན་གནས་བབ་དེ་ནི་ཏན་ཏན་ཡོང་གི་རེད། དེ་ཞེ་པོ་ཞེ་པོ་ཅིག་ང་སེམས་ཁྲལ་གང་ཡང་མེད། དེ་ཁོ་འཕྲལ་སེལ་དཀའ་ངལ་ཞིག་མ་གཏོགས་ད་ལྟའི་གྲོས་ཚོགས་དེ་མཐའ་མའི་སྡོམ་འདི་ལ་ང་ཚོ་ཚང་མ་ལོ་གང་ལྟར་སྤུངས་ས་ཅིག་སྤུངས་ཐུབ་ཀྱི་འདུག་བ། དེ་ཡིན་དུས་ཁོ་ད་རིང་དེ་ལ་ཁ་ཕྱོགས་ཡག་པོ་ཞིག་ཕྱིན་པ་རེད། ཨ་ནི་མ་འོངས་པ་གི་ང་ཚོ་ཁ་ཕྱོགས་ཡག་ས་ཡག་ས་ཁྲིད་པ་ཡིན་ན་ད་ལྟ་ང་ཚོ་དཀའ་ངལ་འདི་ཚོ་ཆུང་རུ་ཆུང་རུ་ཉུང་རུ་ཉུང་རུ་འགྲོ་བྱས་མི་མང་ནང་ལོགས་དོགས་པ་སེལ། ང་ཚོའི་ལས་ཀ་མ་སྙན་ཐོ་བཏོན་ཡ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཚང་མ་ཕྱི་གསལ་ནང་གསལ་ཡོང་ཡ་གི་ཆེད་དུ་རེད་མ་གཏོགས་ཅིག་རྙོག་དྲ་བཟོ་ཡ་གི་ཆེད་དུ་མ་རེད་བ། འདི་ཕལ་ཆེར་ཏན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 ་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་ལགས་སོ། སྐུ་ངོ་དེ་དང་མཉམ་དུ་ཡིན་ན་ཡང་། བཀའ་ཤག་གོང་མའི་གི་ལས་གཞི་ཁ་ཤས་ཅིག་ཡང་ག་ཚོད་སྒོ་བརྒྱབ་པའི་གནས་སྟངས་དེ་འདྲ་ཆགས་སོང་། དཔེར་ན་ཆ་བཞག་ན་ཊི་བེཊ་ཀོར། ད་ལྟ་ག་ཚོད་བོད་མིའི་གཞོན་སྐྱེས་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ལས་གཞི་དེ་འདྲའི་འདྲ་བོ་དང་ཁ་ཤས་ཅིག་དེ་འདྲ་སོང་ཙང་སྐུ་ངོ་དེ་སྒོ་བརྒྱབ་རྗེས་ནི་གཞོན་སྐྱེས་ཚོ་ལ་ཡང་གཞན་པའི་དེ་འདྲའི་ཡང་སྡིངས་ཆ་བསྐྲུན་ཡ་ལ་སོགས་པ་དེ་འདྲའི་ལས་གཞི་གསར་པ་དེ་འདྲ་ཡོད་ན་ལས་གཞི་ ལས་གཞི་གསར་པ་བྱང་ཚོ་མཁྱེན་གྱི་ཡོད་རེད། ད་ང་ཚོ་དེ་དང་བླངས་ཞུ་གཏུག་ལས་འགུལ་ཟེར་དེ་གཞོན་སྐྱེས་ལ་དམིགས་སུ་བཀར་ནས། དེ་བཞིན་འཛམ་བུ་གླིང་ཁྱོན་ཡོངས་ལ་དེ་དང་བླངས་ཁ་ཤས་ཅིག་གི་དེ་ལས་ཀ་ཡོང་བའི་སྐད་ཆ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཨ་ནི་གཞོན་སྐྱེས་ཀྱི་ད་གཙོ་བོ་གཞོན་སྐྱེས་ཀྱི་སྣེ་ཁྲིད་བོད་པ་སུ་ཡིན་ནའི་དེ་ནང་མཉམ་ཞུགས་བྱེད་འགྲིག་གི་རེད། དང་བླངས་ཞུ་གཏུག་ལས་འགུལ་ཟེར་དེ་རྒྱ་ཆེན་པོ་ཞེ་པོ་ཅིག་ང་ཚོ་ད་ལྟ་སྤེལ་གྱི་ཡོད་རེད་བ། ཊི་བེཊ་ཀོར་ཟེར་དེ་མི་དང་བླངས་20 30་དེ་འདྲས་ཀྱི་རེད། ད་དེ་གང་ལྟར་ཐོག་མའི་གི་ད་གཅིག་ནས་འདི་རེད། གཞུང་གསར་པ་ཅིག་སླེབས་པ་དང་། ད་འགྱུར་བ་བཏང་དགོས་ཡ་གི་གནས་སྟངས་མཐོང་པ་ཡིན་ན་མ་གཏོགས་ཅིག་རྒྱུ་མཚན་དང་ལྡན་པའི་ཐོག་ནས་འགྱུར་བ་བཏང་དགོས་ཀྱི་རེད་མ་གཏོགས་རྒྱུ་མཚན་མེད་པའི་གི་འགྱུར་བ་བཏང་ནས་མི་སྔན་མ་ཡི་འདི་འགོ་བཙུགས་ཤག་འདི་ང་འདོད་པ་མེད་ཟེར་འདུག་བཞག་ཡ་སྐད་ཆ་མ་རེད་བ། འདི་དང་བླངས་ཞབས་ཞུ་འདྲ་བོ་ཕྱིན་པ་ཡིན་ནའི་དང་པོ་རོགས་ཚོགས་བཀའ་ཤག་སྔན་མས་ཚར་བ་རེད། དེ་མུ་མཐུད་ནས་ཉིས་སྟོང་ག་ཚོད་རེད། 18་ཅིག་བར་ཕྱིན་པ་རེད། 18 19་ཨ་ནི་དེ་ནས་རོགས་ཚོགས་ཆད་པ་རེད། དེ་ནས་ཨ་རིའི་རོགས་དངུལ་ནས་བཏང་ཡ་འགོ་བཙུགས་པ་རེད། ད་ཐོག་མའི་དམིགས་ཡུལ་འདི། ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་དེ་ཚུར་ཡོང་བྱས་རྒྱུས་ལོན་འདྲ་བོ་བྱས་གཞུང་མང་སེམས་ཐག་ཉེ་བོ་ཅིག་ཆགས་ཐུབ་ན་བསམ་རེ་བ་འདི་རེད་བ། ཨ་ནི་སོ་སོའི་གི་འཇོན་ཐང་དང་ནུས་ཚད་དེ་འདྲ་ཡོད་པ་ཡིན་ན་འདི་ཡར་སྤུངས་ཡག་གི་ཆེད་དུ་རེད། ཡིན་ནའི་ད་ད་ལྟའི་ཆ་ལ་རོགས་ཚོགས་ངོས་ནས་འདི་ཕན་ཐོགས་མི་སོང་། ཨ་ནི་མ་ནས་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུང་ཡ་དེ་ད་ག་རང་རེད། འདས་པའི་ལོ་གཉིས་དེ་ནད་ཡམས་འདི་གི་ཕྱི་རྒྱལ་ནས་ཚུར་ཞིག་ལ་སླེབས་མ་ཐུབ་པ་རེད་བ། དེ་ཡིན་ཙང་ད་དེ་ཡིན་གཅིག་མིན་གཅིག་དགོས་མཁོ་མཐོང་གི་ཡོད་པ་ཡིན་ན། དགོས་མཁོ་མཐོང་པ་ཡིན་ན་ད་ལོ་ང་ཚོ་གསལ་བསྒྲགས་ཅིག་བཏང་། ལོ་རྗེས་མ་ཡོང་མཁན་ག་ཚོད་ཡོད་ཟེར་ད་ནི། ཡོང་མཁན་ཨ་ནི་འདི་ཚང་མ་ཐོ་ལེན། ཨ་ནི་འདི་ང་ཚོ་འཆར་གཞི་དང་ལྡན་པའི་ཐོག་ནས་མི་20་ཡོང་གི་ཡོད་ན་20་ལ་དཔག་པའི་གི་ང་ཚོ་སྔོན་རྩིས་བཟོས། ཨ་ནི་འདི་གས་དེ་ལྷན་ཁང་ག་བ་ག་བ་བཞག་དགོས་འདུག་ཚང་མ་བལྟས་བྱས་བྱས་ན་མ་གཏོགས། ཨ་ནི་ཚར་ཚར་ཡོང་གི་ཡོང་གི་སྤྲད་གི་སྤྲད་གི་བྱས། ཨ་ནི་དེ་ལས་ཁོ་དང་བླངས་ད་ལབ་གི་ཡོད་རེད་དེ། ཡིན་ནའི་ཁང་པ་བསྡད་ས་སྤྲད་དགོས་ཀྱི་འདུག་དེ་རེད། ཨ་ནི་ལག་དངུལ་12500་རེ་ཅིག་སྤྲད་དགོས་ཀྱི་འདུག་དེ་12500་ལབ་དུས། ནམ་རྒྱུན་ཅིག་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་སློབ་སྦྱོང་ཐོན་ཚར་ཟིན་ལས་ཀ་བྱེད་ན་ཁྲི་གཅིག་དེ་འདྲ་ཞིག་མ་གཏོགས་རག་གི་མི་འདུག་བ། ནར་སི་དེ་འདྲ་ཡིན་ནའི་དེ་ག་ཞིག་མ་གཏོགས་རག་གི་མི་འདུག་བ། ཁོ་ འདི་ཡིན་དུས་འདི་ང་ཚོ་རྒྱུ་མཚན་མང་པོ་ཅིག་བསམ་བློ་བཏང་ནས་རེད་མ་གཏོགས་ཅིག་ཨ་ནི་བཀའ་ཤག་གསར་པ་སླེབས་དུས་ཙམ་པ་ལ་བཀའ་ཤག་རྙིང་པས་གང་བྱས་པ་དེ་ག་རང་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འོས་བསྡུ་སྐབས་ལ་ང་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ཟེར་ནས་ཁྱབ་བསྒྲགས་བྱེད་དགོས་ཡ་མི་འདུག་བ་ནི། དེ་བྱས་ཙང་བཀའ་ཤག་གསར་པ་ལ་མི་མང་གིས་དབང་ལུང་ཅིག་བསྐུར་ཡོད་རེད། དབང་ལུང་བསྐུར་ཡོད་དུས་ཁོ་ལ་འགན་དབང་བྱས་ཡོད་རེད། དེ་ལྟ་ན་གངས་ལྗོངས་སྐོར་ལ་ཡིན་ནའི་རེད། ག་རེ་སྐོར་ལ་ཡིན་པ་ཡིན་ནའི་ང་ཚོ་རྒྱུ་མཚན་ཞུ་གི་ཡོད་མ་གཏོགས་ཅིག་གི་རྒྱུ་མཚན་ཅི་ཡང་མེད་པ་བྱས་བྱས་དེ་བཀའ་ཤག་སྔོན་མས་འགོ་བཙུགས་ཤོག་ཡོད་དེ་ང་ཚོ་མེད་པ་བཟོ་གི་ཡིན་དེ་ང་ཚོ་ཞུ་གི་ཡོད་མ་རེད་བ། འཆར་གཞི་ཁ་ཤས་དེ་ཚོ་ཡག་པོ་འདུག་དེ་ང་ཚོ་མུ་མཐུད་ནས་འགྲོ་གི་ཡིན་ཟེར་ནས་ང་ཚོ་ཞུ་གི་ཡོད་རེད་བ། དེ་མུ་མཐུད་ནས་གནས་ཐུབ་ཡས་དེ་ག་དེ་ང་ཚོ་མུ་མཐུད་ནས་གནས་འགྲོ་ཡས་རེད། མུ་མཐུད་ནས་གནས་ནས་ད། དེ་སྲ་བརྟན་གནས་ཐུབ་ས་མ་རེད་བསམ་ཡ་དེ་ཚོ་ང་ཚོ་རྒྱུ་མཚན་ལྡན་པའི་ཐོག་ནས་ཞུ་གི་ཡོད་རེད། འདི་གཟིགས་ཚུལ་ཅིག་ཡོང་གི་ཡོད་ན་གཟིགས་ཚུལ་ཡོང་པ་རེད། ཡིན་ནའི་དེ་ཐག་གཅོད་བྱེད་སྟངས་དེ་ག་འདྲ་འདུག་ད་ང་འདི་ངས་བཞག་ན་ཕན་གི་ཡོད་མ་ཐག་གཅོད་དགོས་པ་རེད་ད། གོང་ལ་ཡ་འོས་བསྡུ་དྲིལ་བསྒྲགས་གསུང་དུས་ཙམ་པ་ཡ་སྐུ་ངོའི་སྐབས་འོས་བསྡུ་དྲིལ་བསྒྲགས་སྐབས་ལ་ཡ་ཨ་ནི་ག་རེ་ཟེར་རེད། གཏམ་བཤད་ཅིག་ནང་ལ་ཡ་སྐུ་ངོས་ད་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་བོད་མི་ཚང་མ་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་བོད་པའི་བོད་དོན་འཐབ་རྩོད་བྱས་དེ་ནས་གསུངས་སོང་། ད་ལྟའི་ཆ་ལ་ཡ་དེའི་གནས་སྟངས་དེ་ག་འདྲ་རེད་ཟེར་ན་ད་སྐུ་ངོས། ང་ཚོ་འཛིན་སྐྱོང་ངོས་ནས་དབྱེ་བ་སྐོར་ཕྱེ་གི་མེད། དབྱེ་བ་ལས་བྱེད་ནང་ལོགས་ལ་ཡིན་ནའི་སུ་སུ་ག་རེ་རེད། ཆོལ་ཁ་ག་རེ་རེད་དེ་ལྟ་དགོས་ཡ་རྒྱུ་མཚན་མི་འདུག་ཚང་མ་ལོག་ལས་བྱེད་རེད། གཞུང་ཞབས་རེད། ཁོ་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད། དེ་གཞིར་བཟུང་བྱས་འགྲོ་གི་རེད། མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་མི་མང་ནང་ལོགས་ལ་དངོས་གནས་དཀའ་ངལ་ཡོད་མཁན་དེ་ལ་ང་ཚོ་ལྟ་ཡ་རེད་མ་གཏོགས་ཁྱོད་ཆོལ་ཁ་འདི་རེད་ཤག་ཁྱོད་འདི་ཆོལ་ཁ་འདི་རེད་ཤག་ཁྱོད་ལ་རག་གི་རེད། ཁྱོད་ལ་རག་གི་མ་རེད་ཟེར་ནས་ང་ཚོ་སྣེ་གཅིག་བྱེད་ཀྱི་མེད། རེད་བ། གྲོས་ཚོགས་ནང་ལོགས་ལ་ཆོལ་ཁའི་སྐོར་ལ་ཡ་དབྱེ་བ་ཕྱེ་དགོས་ཡ་དང་དུམ་བུ་འགྲོ་དགོས་ཡ་གི་གནས་སྟངས་ནི་འཛིན་སྐྱོང་ངོས་ནས་ནི་གང་ཡང་ལབ་གི་མེད། གང་མཐོང་པ་དེ་ལེགས་བཅོས་བྱེད་ཡ་གི་བསམ་ཚུལ་ནི་ཁ་རུ་ཁ་ཐུག་ཞུ་གི་ཡོད། དེ་མི་འཇམ་པོ་ཐོག་ནས་ཞུ་གི་ཡོད་མ་གཏོགས་ཅིག་གི་ཅིག་ཚིག་རྩུབ་པོ་དང་ངར་པོ་དེ་འདྲ་ནི་ཞུ་གི་མེད། ག་རེ་ཟེར་ན་ང་ཚང་མ་ལོག་མི་རེད། རང་མི་མང་གི་རེ་བ་ཅིག་བཅོལ་ནས་ཡར་ཡོང་བ་རེད། ཚང་མ་ལོག་ལ་བསམ་ཤེས་རེ་རེ་ཡོད་རེད། ཚང་མ་ལོག་ལ་ཚོར་བ་རེ་རེ་ཡོད་རེད། དེ་ཡིན་ཙང་ཚང་མ་ལ་བསམ་བློ་བཏང་ནས་བྱེད་ཐུབ་པ་ཡིན་ན་ང་ཚོ་ཞི་འཇམ་པོའི་ཐོག་ནས་ལས་ཀ་བྱེད་མ་ཐུབ་ཡ་གང་ཡང་མི་འདུག་བ། འདས་པའི་ད་ཟླ་བ་9་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་སྲི་ཞུ་ལས་བྱེད་ཀྱི་འགྲོ་སྟངས་ཅིག་ཡོད་ར། དེ་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ནས་སྐུ་ངོས་ཀྱིས་གྲོས་ཚོགས་ནང་ལ་ཡ་གསུངས་གནང་སོང་། དཔེ་གསུམ་ཅིག་བཞག་འདུག་ན་སྐུ་ངོས་ཀྱིས་གསུངས། དེ་སྐོར་ལ་དྲི་བ་དྲི་མཁན་ཞེ་དྲག་ཡོད་མ་རེད། དངོས་གནས་བྱས་ན་ད་ག་རང་སྒང་ལ་ང་ཚོ་ཚན་པ་ཁག་ཁག་ཅིག་བྱེད་དགོས་ཡ་རེད། ག་རེ་ཟེར་ན་འདས་པའི་ཟླ་བ་9་དང་ཕྱེད་ཀ་ནང་ང་ཚོ་དུས་ཚོད་མང་ཤོས་འདི་སྒང་ལ་བཏང་ཡོད་རེད། ལགས་སོ། བཀའ་ཤག་གི་བསམ་བློ་བཏང་སྟངས་འདི་གཅིག་ནས་ད་གིན་ངས་གོང་དུ་ཞུས་པ་ཡིན། བཀའ་ཤག་སྐབས་16་པའི་གི་ད་འགྲོ་ལུགས་འགྲོ་སྟངས་ཀྱི་སིས་ཊམ་འདི་ཡག་པོ་ཅིག་བཟོ་དགོས་ཀྱི་འདུག་མེ་ནེ་ཇི་མེན་ཊི་སིས་ཊམ་འདི། འདི་བཟོ་བ་ལ་དང་པོ་ཨ་ལས་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་ཡག་པོ་བཟོ་དགོས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་སྒྲོམ་གཞི་འདི། ད་འདི་ལ་དུས་ཚོད་ཞེ་པོ་ཅིག་བཏང་བ་རེད་བ། ས་མིག་ལས་འབོར་ཉམས་ཞིབ་ཚོགས་ཆུང་བཙུགས་པ་རེད། དེ་ལ་དཔག་པའི་གི་ས་མིག་བཟོས་པ་རེད། ད་ལས་བྱེད་གནས་སྤོས་བཏང་དགོས་ཡ་ཕལ་ཆེར་ལས་བྱེད་70་80་ཞིག་གནས་སྤོས་བཏང་ཡོད་རེད། ད་རིང་དེ་ས་ཡོམ་རྒྱག་གི་རེད་ཟེར་ཡ་དེ་རེད། དེ་ཡིན་ཙང་མ་ད་དེ་གའི་གནས་སྤོས་བཏང་ཚར་བ་རེད། ད་བླང་དོར་སྒྲིག་གཞི་ང་ཚོ་འགྱུར་བ་བཏང་། ད་ཁ་སང་གཟའ་པ་སངས་ཉིན་མོ་ད་རང་འདེམས་བསྐོ་ལྷན་ཁང་གིས་གཏན་འབེབས་གནང་བྱས་ཡར་ཕེབས་སོང་། དེ་ཡིན་ཙང་མ་ད་ད་རིང་ཉིན་གུང་རྒྱབ་ལ་ང་ཚོ་ལས་བྱེད་ཚོ་ཚོགས་འདུ་ཚོགས་ཀྱི་ཡོད། དེའི་ནང་ལོགས་ལ་འགྱུར་བ་གལ་ཆེ་ཆེ་ག་རེ་ཕྱིན་ཡོད་མེད་དང་། ང་ཚོའི་གི་བསམ་བློ་བཏང་སྟངས་ག་འདྲ་རེད་ལས་བྱེད་སྐོར་ལ། དེ་ཚོ་མར་ཅིག་འགྲེལ་བཤད་ཞུ་ཐུབ་པ་ཡིན་ན། ཨ་ནི་འཛིན་སྐྱོང་གི་དེ་བཀའ་ཤག་དང་ལས་བྱེད་ཐུན་མོང་གི་ནུས་པ་སྤུངས་དགོས་ཀྱི་ཡོད་དུས་ཙམ་པ་དང་པོ་འདི་གཅིག་ཚུར་སྒྲིག་དགོས་ཀྱི་འདུག་བ། བྱས་ཙང་འདི་ཚོ་ཚང་མ་འགྲོ་ལུགས་འགྲོ་སྟངས་ཆ་ཚང་གཅིག་བཟོས་ནས་ལོ་5་དེ་ནང་ལོགས་ལ་གང་ལྟར་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་བཟོ་ཐུབ་ཡ་གི་རེ་བ་ཞིག་རྒྱག་གི་ཡོད། དེ་ཡིན་དུས་ལས་བྱེད་ནས་འགོ་བཙུགས་བྱས་ད་ད་ལྟ་ཁ་སང་ཉེ་ཆར་དོན་ཚན་19་ནང་གསེས་དྲུག་པ་གསར་འཇུག་བྱས་ཏེ་ད་ནང་གསེས་ལྔ་པ་ཆགས་སོང་བ། དེ་ཡར་ཕྱིན་པའི་རྒྱུ་མཚན་ལ་བརྟེན་ད་ལས་བྱེད་ནང་ལོགས་ལ་ཅིག་སྔོན་མའི་ཁྲིམས་སྒྲིག་ནང་ལ་མེད་པའི་གི་བསྐོ་བཞག་བྱས་བཞག་པ་དེ་ཚོའི་ཁྲིམས་མཐུན་ཡར་བཟོ་ཡ་གི་ལམ་ཁ་ཆ་ཚང་ཅིག་བཏིང་བྱས། ད་ཟླ་བ་གཅིག་གཉིས་ནང་ལོགས་ལ་ང་ཚོ་འདི་ལྷག་མ་དེ་བྱས་སོང་ན་གཞུང་མང་འཛིན་སྐྱོང་སྒང་ལ་ང་ཚོ་ཞེ་དྲག་ལག་པ་འཆང་མ་དགོས་པ་བྱས། ད་གཞན་པའི་ལས་ཀ་གང་བྱས་འགྲོ་ཡ། དེ་དུས་ཚོད་མང་པོ་ཞེ་དྲག་བཏང་ཡོད་རེད། ཡིན་ནའི་ངས་མཚམས་མཚམས་མི་ཚོ་བསྙད་བཀོ་གི་ཡོད། ཁ་ཤས་ལབ་གི་འདུག་ད་བཀའ་ཤག་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ད་ཞལ་པར་ཕུལ་མ་དགོས་པ་བྱས། སུན་པོ་བྱས་མ་དགོས་པ་བྱས། ཨ་ནི་ང་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་བས་ཟེར་ངས་ལབ་གི་ཡོད། ལས་ཀ་ཡག་པོ་བྱེད་ཀྱི་འདུག་ན་ཁྱོད་ཚོ་ཚད་གཞི་ག་འདྲ་ཅིག་ལ་བཞག་གི་ཡོད། ང་འདི་བ་ལ་དྭགས་དང་ས་གནས་འདི་བ་སྐོར་ར་རྒྱག་ག་ཕྱིན་པ་དང་མི་མང་ལ་སྐད་བཤད་གཅིག་པོ་ཚད་གཞི་བཞག་གི་ཡོད་རེད་པས། དངོས་སུ་ང་ཚོ་ལས་ཀ་ག་རེ་བྱས་འདུག་དེ་ལ། དེ་ཤེས་མཁན་ཞེ་དྲག་ཡོད་མ་རེད། དྲི་མཁན་ཞེ་དྲག་ཡོད་མ་རེད། ཏོག་ཙམ་ཅིག་རྙོག་དྲ་འདྲ་བོ་དེ་འདྲ་ཡོད་ན་ཡང་དྲི་མཁན་མང་ང་འདུག་བ། ཁོ་ལས་ཀ་དངོས་གནས་བྱས་བསྡད་དེ་དེ་ཚོ་དྲན་ག་དེ་ལས་ཀ་དེ་ཚོ་ད་ལྟ་འདུག་ཐོབ་བསྡད་པ་ཡིན་ན་ཞེ་དྲག་མངོན་གསལ་དོད་པོ་ཡོད་མ་རེད། ཡིན་ནའི་ཕུགས་རྒྱང་རིང་པོ་གི་ནུས་པ་ཆེན་པོ་རེད། དེ་ཚོ་དྲན་ག་དེ། སྒྲིག་འཛུགས་ཀྱི་འགྲོ་སྟངས་བཟོ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཚང་མ་ལ་དེའི་སྒང་ལ་ད་ང་ཚོ་ཤུགས་རྒྱབ་བྱས་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་གི་སྒྲིག་འཛུགས་འགྲོ་སྟངས་ཡག་པོ་ཆགས། ཀ་བ་གསུམ་གྱི་ས་མཚམས་དེ་ཡག་པོ་ཅིག་ཟིན། མི་མང་གིས་སྒྲིག་འཛུགས་ལ་ལྟ་སྟངས་ཡག་པོ་ཆགས། སྒྲིག་འཛུགས་ཀྱི་ངོས་ནས་མི་མང་གི་བདེ་སྡུག་ལྟ་ཐུབ་ཡ་དང་གནས་ཚུལ་མཁོ་སྤྲོད་བྱེད་དགོས་ཚོ་ཏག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 ་བྱེད་ཐུབ། མི་མང་གི་ངོས་ནས་ད་རིང་ཏོག་ཙམ་སེམས་ཤུགས་འཕར་ཡ་དེ་ག་རེ་བྱུང་ཟེར་ན། དུ་སྐད་ཆ་དྲིས་དུས་ཙམ་པ་ལ་ཡ་ད་རིང་མི་མང་མང་པོ་ཞེ་པོ་ཅིག་གིས་གྲོས་ཚོགས་ཀྱི་ལས་རིམ་འདི་ལ་དོ་སྣང་བྱེད་ཀྱི་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་གོ་བསྡད་ཀྱི་འདུག་དེ་ཡིན་དུས་ ད་གནས་ཚུལ་མང་པོ་ཅིག་མི་མང་གི་གནས་ཚུལ་མགོ་ཚོས་ཡ་མགོ་ཚོས་ཡོང་དུས་ཙམ་པ་ལ་གཞན་པ་གི་མགོ་སྐོར་བཏང་ས་ལམ་ཁ་དེ་རག་གི་མ་རེད་ད། དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ད་རིང་གྲོས་ཚོགས་འདི་བརྒྱུད་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དྲི་བ་མང་པོ་བཏང་རེད། དྲི་བ་མང་པོ་བཏང་བ་རྒྱུ་མཚན་ལ་བརྟེན་ནས་ང་ཚོས་ལན་རྒྱག་དགོས་ཐུག་རེད། ཨ་ནི་མང་ཚོགས་ནང་གསལ་པོ་ཆགས་ཡ་གོ་སྐབས་བྱུང་། ད་འདི་ལས་ལྷག་ཕྱི་གསལ་ནང་གསལ་ཡོང་ཡ་ཡོད་མ་རེད་བ། ལགས་སོ། ཁོང་གྲོས་ཚོགས་ཚོགས་དུས་ཙམ་པ་ཡ་ཁ་སང་གྲོས་ཚོགས་ནང་ལ་ཡ་ཁོང་གི་ཁྲིམས་ཞིབ་པ་ཆེ་བ་ནས་འདེམས་སྒྲུག་བྱེད་ཕྱོགས་དང་འབྲེལ་བའི་ཁྲིམས་འཆར་བསྐྱར་བཅོས་ཀྱི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཀྱི་ཡིག་ཆ་ཨང་3023པ་དེ་བསྣམས་ཕེབས་རེད། ཡིན་ནའི་དེ་ད་ཐག་གཅོད་བྱུང་ཐུབ་མེད་སོང་ཙང་ད་ལྟ་མུ་མཐུད་ནས་ནི་ཡང་ལྷན་ཁང་གཞན་ཁག་བཞི་ལ་ཡང་བཀའ་བློན་མེད་པ་ལྷག་བསྡད་ཡོད་རེད། ཁོང་དེ་འདྲའི་བཀའ་བློན་མེད་པའི་སྐབས་ལ་ཡང་ཁོང་གི་ལས་དོན་གནས་ཕྱོགས་ཐོག་ལ་ཡང་འཐུས་ཤོར་འགྲོ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་དགོངས་ཀྱི་ཡོད་ན། རྩ་བའི་བཅའ་ཁྲིམས་བསྐྱར་བཅོས་དེ་མ་འགྲུབ་པའི་སྟེང་ནས་བཀའ་བློན་བསྐོ་མ་ཆོག་པའི་གནས་སྟངས་ད་མ་རེད། ད་ཡིན་ནའི་བཅའ་ཁྲིམས་ལ་གོ་བ་ལེན་ཕྱོགས་དང་དེ་འདྲའི་རྒྱབ་ལོགས་ལ་སྐད་ཆ་འདྲ་མི་འདྲ་བཤད་བསྡད་ཀྱི་ཡོད་དེ་ང་ཚོ་གོ་བསྡད་ཀྱི་འདུག་བ། ཡིན་ནའི་ང་ཚོ་ཁ་སང་ནས་གྲོས་ཚོགས་ནང་ཞུས་པར་བཀའ་ཤག་གིས་ཁྲིམས་དང་སྒྲིག་གཞི་ཡིན་ནའི་རེད། སྲིད་བྱུས་གང་ཡིན་ནའི་ལངས་ཕྱོགས་ཅིག་ཟིན་འགྲོ་གི་རེད་ད། དེ་ལངས་ཕྱོགས་ཟིན་མ་ཐུབ་པ་ཡིན་ན་འཛིན་སྐྱོང་ལས་ཀ་བྱེད་ཐུབ་ཀྱི་མ་རེད། དེ་ཡིན་ཙང་ད་ལྟ་ཡིན་ནའི་ང་ཚོ་ལངས་ཕྱོགས་ཟིན་བསྡད་ཀྱི་ཡོད་རེད། ཟིན་བསྡད་ཀྱི་ཡོད་རེད། བཀའ་བློན་འོས་མི་མ་བསྟེན་པའི་རྒྱུ་མཚན་ལ་བརྟེན་ནས་མི་གཞན་པ་གིས་འགྲེལ་བཤད་བརྒྱབ་པ་དེ་ང་ཚོ་ངོས་ལེན་བྱེད་ཀྱི་ཡོད་རེད་ཟེར་ན་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད། ཡིན་ནའི་དོན་དག་དེ་ག་རེ་ཟེར་ན་ད་ང་ཚོ་རྩོད་པ་བརྒྱབ་ནས་བསྡད་འདོད་པ་མེད། དེ་འདྲས་ཅིག་བྱེད་ཡང་འདི་འགྲིག་གི་ཡོད་རེད་འགྲིག་གི་མ་རེད་སྐད་ཆ་མང་པོ་ཞུ་བཤད་བསྡད་པ་ཡིན་ན་གདོང་ཐུག་བརྒྱབ་བསྡད་དགོས་རེད་བ། ད་གདོང་ཐུག་རྒྱག་ཡ་འདོད་པ་མེད། དེ་ཟེར་ན་བཀའ་བློན་བཏོན་གྱི་མེད་འོས་མི། ག་ཟེར་ན་གྲོས་ཚོགས་ཀྱི་དཀའ་ངལ་ཡོད་པ་ཤེས་ཀྱི་ཡོད་རེད། དེ་སེལ་ཡག་གི་ཐབས་ལམ་དེ་གྲོས་ཚོགས་ལ་མ་གཏོགས་མེད་པ་ཤེས་ཀྱི་ཡོད་རེད། དེ་མ་གནང་དུས་ཙམ་པ་ད་དེ་གོ་བ་ག་རེ་ལེན་དགོས་རེད། ཨ་ནི་ད་མ་གནང་ན་མ་གནང་བ་རེད། ང་ཚོས་ཀྱི་བཀའ་བཏང་ཡ་ནི་ཡོད་མ་རེད། ཨུ་ཚུགས་རྒྱག་ཡ་ནི་ཡོད་མ་རེད། ང་ཚོ་ང་རང་ཚོ་ལས་ཀ་བྱེད་འགྲོ་ཡ་རེད། དེ་ནུས་པ་བཏོན་འགྲོ་ཡ་རེད་མ་གཏོགས་ཅིག་གི་གཞན་པ་བྱེད་ཡ་གང་ཡང་མི་འདུག་བ། ད་དེ་ཏན་ཏན་མ་འོངས་པ་གྲོས་ཚོགས་ཀྱི་འགན་དེ་ཁྲིམས་བཟོ་ཡ་རེད། ད་ཁྲིམས་བཟོ་ཡ་འགན་དེ་སོ་སོ་གིས་གནང་དགོས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་ཅིག་ལ་ཡ་འགན་བྱས་པ་ནི་དེ་ཏག་ཏག་བསྡད་ཡ་ཡོད་མ་རེད་བ། ཁྲིམས་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ཞིབ་ཁང་གིས་རྒྱག་གི་རེད་བ། ལག་ལེན་བསྟར་མཁན་ང་ཚོས་བསྟར་གི་རེད་བ། གོ་བ་མི་མཐུན་པ་གཉིས་ཆགས་པ་ཡིན་ན་ཡང་མིན་ན་ཁྲིམས་ཞིབ་ཁང་འགྲོ་དགོས་རེད། ཡང་མིན་ན་སྒྲིག་གཞི་བསྐྱར་བཅོས་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་རེད་མ་གཏོགས་ཅིག་འདི་མ་བྱེད་འདི་བྱེད་ཀྱི་མེད་ཟེར་ན་དེ་ཡོང་ཡ་ཡོད་མ་རེད་བ། ཁོང་གིས་ད་ལྟ་བཅའ་ཁྲིམས་བསྐྱར་བཅོས་དེ་ད་ཁྲིམས་ཞིབ་པ་ཆེ་བ་གདམ་ཕྱོགས་དང་འབྲེལ་བའི་དེ་བཅའ་ཁྲིམས་བསྐྱར་བཅོས་དེ་མུ་མཐུད་ནས་ད་འགྲོ་མ་ཐུབ་འདུག་སེ་གནས་པ་ཡིན་ན། མ་འོངས་པ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ལམ་ལུགས་འགྲོ་སྟངས་དེ་ལ་ཡང་དེ་གནས་མ་གནས་དེ་གྲོས་ཚོགས་ཀྱིས་ཟེར་ཡ་རེད་བ། ཁོང་སྒེར་གྱི་གྲོས་ཚོགས་ཟེར་ཡ་རེད་བ། ད་དེ་ག་རེ་ཆགས་ཀྱི་ཡོད་མེད་ང་ཚོ་ཚང་མ་ཧ་གོ་གི་རེད་བ། རྩིས་རྒྱབ་ད་དེ་འདྲ་མ། ཁྲིམས་དཔོན་གཉིས་དེ་གཅིག་ད་ལྟ་དུས་ཚོད་ཞེ་དྲག་ལྷག་ཡོད་མ་རེད། གཅིག་ནི་འཁྱུར་འགྲོ་གི་རེད། ཁྲིམས་དཔོན་གཅིག་ནི་ད་དུང་ལོ་10་12་གནང་ཡ་ཡོད་རེད། ཨ་ནི་མུ་མཐུད་ནས་གནས་པ་ཡིན་ན་གནས་སྟངས་ད་ལྟ་དེ་ག་རེ་རེད། མུ་མཐུད་ནས་མ་གནས་པ་འདྲ་བོ་ཕྱིན་པ་ཡིན་ན། ཁྲིམས་དཔོན་ཅི་ཡང་མེད་ན་གཞུང་ང་ཁྲིམས་དཔོན་གསར་པ་ཕེབས་སོང་ན་དམ་བཅའ་སུ་ལ་ཕུལ་གི་རེད། ཡང་འདི་ལས་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཐུག་གི་རེད་བ། ཁྲིམས་དཔོན་གསར་པ་སླེབས་ན་ཡང་མིན་ན་ཚོགས་གཙོ་ལ་དམ་བཅའ་ཕུལ་ཡ་གཅིག་བཟོ་དགོས་བྱེད་ཀྱི་རེད་བ། དེ་ཚང་མ་ལོ་འགལ་རྐྱེན་མང་པོ་ཡོད་རེད་མ་གཏོགས་གཅིག་གིས་ཚང་མ་ལ་བསམ་མ་ཤེས་མ་རེད་བ། འདི་བྱས་པ་ཡིན་ན་དེ་འདྲས་ཆགས་ཀྱི་རེད། འདི་བྱས་པ་ཡིན་ན་དེ་འདྲས་ཆགས་ཀྱི་རེད། ང་ཚོ་དེ་བསྐོ་བཞག་ཡས་དེ་ང་ཚོ་སྒྲིག་འཛུགས་གཏོར་བཤིག་བཏང་ཡ་ཆེད་དུ་བསྐོ་ཡོད་མ་རེད་བ། སྒྲིག་འཛུགས་ཡག་པོ་བཟོ་ཡས་དང་སྒྲིག་འཛུགས་ཚགས་ཚུད་པོ་བཟོ་ཡས་དང་འཐབ་རྩོད་ལ་ནུས་པ་སྤུངས་ཐུབ་ཡས་དང་མི་མང་ལ་ཕན་ཐོགས་ཐུབ་ཡས་ཀྱི་ཆེད་དུ་སྒྲིག་འཛུགས་བཟོ་གི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ཀ་བ་གསུམ་ཟེར་དུས་ཙམ་པ་ག་འདྲས་ཅིག་ཟེར་གྱི་ཡོད་རེད། ཀ་བ་གསུམ་གྱི་ལས་འགན་ག་རེ་རེད། ས་མཚམས་ག་རེ་རེད། ལྗིད་སྙོམས་སྟངས་འཛིན་ག་འདྲས་བྱེད་དགོས་རེད། འདི་དམངས་གཙོའི་གི་གཞི་རིམ་གྱི་བསམ་བློ་དེ་མེད་ན་ཨ་ནི་ག་དུས་ནས་ང་ཚོ་རྩོད་པ་ཐུག་བསྡད་ཀྱི་རེད། རྙོག་དྲ་ཐུག་བསྡད་ཀྱི་རེད། འདི་བསམ་བློ་ཡག་པོ་ཅིག་བྱུང་བ་ཡིན་ན། ངེས་པ་ཡག་པོ་ཞིག་རྙེད་པ་ཡིན་ན་ང་ཚོ་གྲོས་ཚོགས་འགན་དབང་འདི་རེད་བཞག་ཟེར་ད་ག་རང་བྱས་ཏེ་བྱས་པ་ཡིན་ན། འཛིན་སྐྱོང་གི་འགན་དབང་འདི་བྱས། ཁྲིམས་ལུགས་དབང་འཛིན་གྱི་ད་ག་རང་བྱས་པ་ཡིན་ན་ང་ཚོ་ནང་ཁུལ་འཁྲུག་པ་རྒྱག་དགོས་པའི་གནས་སྟངས་ཅིག་མེད་པ། ལགས་སོ། ཁོང་འདས་པའི་ད་ཟླ་བ་དགུ་དེ་ནང་ལ་ཡ་ཁོང་གིས་གདོང་ལེན་བྱེད་དགོས་ཀྱི་གནད་དོན་ཆེ་ཤོས་གཅིག་ག་རེ་བྱུང་ན་ཁོང་ཚོས་གསུངས། གདོང་ལེན་ངས་དམིགས་བསལ་གྱི་གདོང་ལེན་བྱེད་དགོས་ཡ་ཚང་མ་ལོ་གོ་སྐབས་བརྩི་གི་ཡོད། དེ་བྱེད་དུས་ཙམ་པ་ལ་དམིགས་བསལ་གྱི་དཀའ་ངལ་ཆེན་པོ་འདི་འཕྲད་སོང་བསམ་བསམ་འདྲ་བོ་གང་ཡང་མི་འདུག་འདི་གདོང་ལེན་ཆགས་ཀྱི་ཡོད་ན་ཡ་གདོང་ལེན་འདི་ལ་དཔག་པའི་གི་གོ་སྐབས་འདི་འདུག་བ་ཟེར་ན་གོ་སྐབས་དེ་བྱས་བཞག་གི་ཡོད། གདོང་ལེན་ཁོ་རང་ཁ་གཏད་བཅག་དགོས་ཡ་དེ་ག་འདྲས་བཅག་དགོས་མེད་བཅག་ཡ་རེད་བ། ཡང་ཞེ་པོ་ཅིག་ཁོ་གདོང་ཐུག་བྱེད་དགོས་ཡ་གནས་སྟངས་དེ་འདྲ་ནི་ཅི་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་བསམ་བློ་ནང་ལོགས་ལ་ཡ་ད་ལས་ཀ་གལ་ཆེ་ཤོས་གཅིག་དེ་འཛིན་སྐྱོང་གི་ལས་བྱེད་ཚོ་ནུས་པ་ཤུགས་ཆེར་བཏང་ཡ་དེ་རེད། སློབ་སྦྱོང་ཡག་པོ་ཡོད་པ་བྱས། ཨ་ནི་ཉམས་མྱོང་དེ་ཏོག་ཙམ་མ་འདང་བ་བྱས། ཨ་ནི་ལོ་རྒྱུས་དང་དེ་ཚོ་དང་ཁྲིམས་སྒྲིག་གཞི་དེ་ཚོ་དོ་སྣང་ཏོག་ཙམ་བྱས་པ་ཡིན་ན་ཨ་ནི་དཔེ་ཡག་པོ་ཆགས་ཐུབ་ས་རེད། དེ་བཞིན་ང་ཚོ་ཆེད་མངགས་ང་ཚོ་ཕྱི་ལོགས་འགྲོ་དུས་ང་ཚོ་མཉམ་དུ་ལས་བྱེད་རྒན་པ་ཚོ་ཁྲིད་བྱས་གསོ་སྐྱོང་བྱེད་དགོས་རེད་བ། ད་ལས་བྱེད་གསོ་སྐྱོང་བྱེད་ཡ་དེ་དཔེ་མི་སྲིད་ཤུགས་རྒྱག་དགོས་འདུག་ད་མི་མང་ནང་ལ་ཡང་བསམ་ཚུལ་གཅིག་དེ་འདྲ་ཡོང་། ད་ལྟའི་ཆ་ལ་ཡ་ཡང་རྒྱལ་སྤྱིའི་ནས་རྒྱལ་སྤྱིའི་ཁག་ནང་ལ་ཡ་ད་བོད་དོན་གླེང་སློང་བྱས་ཏེ་དེ་ཤུགས་ཆུང་དུ་འགྲོ་ཡོད་པ་དེ་འདྲའི་བསམ་ཚུལ་བཤད་མཁན་འདུག་གོ། དེའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་དང་ང་ཚོའི་བོད་མིའི་ངོས་ནས་དེ་ལས་ནུས་པ་མཉམ་སྤུངས་དང་ཨ་ནི་བོད་པའི་གི་གནས་ཚུལ་དེ་ཡ་རྒྱལ་སྤྱིའི་ཐོག་ལ་འབུར་ཐོན་ཡོང་ཡ་ལ་ཡ་ཁོང་ང་ཚོ་ག་དུས་ཡིན་ནའི་གཞན་པ་ཅིག་ལ་བསྡུར་བསྡད་དགོས་ཀྱི་འདུག་བསྡུར་བསྡད་དུས་ད་ད་ལྟ་ཡུ་གུར་གྱི་གནས་ཚུལ་དེ་ཤུགས་ཆེན་པོ་ཆགས་དུས་ཙམ་པ་ལ་བོད་པའི་གནས་ཚུལ་དེ་མར་ཏོག་ཙམ་ཉམས་པའི་བཟོ་འདྲ་ཅིག་ད་ཧོང་ཀོང་གི་གནས་ཚུལ་ཤུགས་ཆེན་པོ་ཆགས་དུས་ཙམ་པ་བོད་དེ་འཇིག་རྟེན་ཆོས་ཉིད་རེད་བ། འཛམ་བུ་གླིང་གི་ལྟ་སྟངས་ཁོ་རང་དེ་འདྲ་རེད་འདུག་བ། ད་ཡིན་ནའི་འདིའི་གནས་སྟངས་འདིའི་འོག་ནས་ང་ཚོས་འགྲེལ་བཤད་རྒྱབ་དགོས་ཀྱི་རེད་བ། ཡུ་གུར་གྱི་གནས་སྟངས་དང་བོད་ཀྱི་གནས་སྟངས་ཀྱི་ཁྱད་པར་དང་ག་རེ་ཆགས་ཀྱི་འདུག་དེ་དོན་དག་རྡོག་རྡོག་དེ་བོད་ནང་ལོགས་ལ་ངས་ལབ་ཀྱི་ཡོད། ང་ཚོ་slow death དཔེ་དུག་ཉུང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 ་བཏང་ནས་བསད་ཀྱི་ཡོད་པ་དང་གཅིག་པ་གཅིག་རྐྱང་རེད། ད་ཕ་གིར་ཛ་དྲག་ག་འདྲ་པོ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ཐོན་ཡོད་རེད། ཕྱི་འཛམ་བུ་གླིང་གི་གསར་འགོད་པ་ཚོས་ཕ་ནས་ཕར་འགྲོ་ཐུབ་པ་རེད། མིས་བློ་ཁོག་བྱས་བྱས་དཔང་པོ་ཐོན་ཡོང་དགོས་པ་རེད། དེ་བྱས་ཙང་གནས་ཚུལ་ཆེན་པོ་ཆགས་རེད། དེ་ང་ཚོ་གཞུང་གསར་པ་རྙིང་པ་གི་བར་སྐད་ཆ་མ་རེད། དེ་གནས་ཚུལ་འདི་ག་ནས་འགྲོ་བསྡད་འདུག་གཟིགས་དང་། ནད་ཡམས་ཀྱི་གནས་སྟངས་ཅིག་ཡོད་རེད། དེ་ཡིན་དུས་འདི་ཡོད་རེད་དེ། འདི་ང་ཚོ་ཡུ་གུར་ལ་འགྲན་བསྡུར་བྱེད་དགོས་ཡ་གནས་ཚུལ་མ་རེད། སོ་སོ་སོའི་གི་གནད་དོན་དེ་སོ་སོ་སོའི་གི་ད་ཁྱབ་བསྒྲགས་ཤུགས་ཆེ་རུ་ག་འདྲ་བཏང་དགོས་ཀྱི་འདུག་དེ་བྱས་ཙང་ཁ་སང་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན། ཁ་སང་དབུ་མའི་ལམ་གྱི་ཚོགས་ཆེན་དེ་ལ་ཞུས་པ་ཡིན། ད་ང་ཚོས་རྒྱ་ནག་གི་འགྲེལ་བཤད་དེ་ཤུགས་ཆེ་དྲགས་ནས་ང་རང་ཚོ་འཐོམ་ནས་བསྡད། ང་རང་ཚོ་ཞེ་པོ་ཅིག་བོད་སྐོར་ལ་འཛམ་བུ་གླིང་ཤེས་ཀྱི་ཡོད་རེད་བསམ། གནས་སྟངས་འདི་ལྷག་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་དཔེ་དགུང་ལོ་ཆུང་བའི་སྐབས་དང་དེ་འདྲ་ཡིན་དུས་འཛམ་བུ་གླིང་ལ་ཆིབས་བསྒྱུར་གནང་གི་ཡོད་རེད། འཛམ་བུ་གླིང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ས་ཚགས་པར་ཚོའི་ནང་ལོགས་མང་པོ་བྲིས་ཀྱི་ཡོད་རེད། མི་མང་གསུང་ཆོས་གནང་ས་དང་བཀའ་སློབ་གནང་ས་ཚོ་མི་ཁྲི་ཚོ་ཁྲི་ཚོ་མང་པོ་ལ་གནང་གི་ཡོད་རེད། དེ་བྱེད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ནུས་པ་དེ་རྦད་ཁ་ཁ་རེད་བ། ད་འདས་པའི་ལོ་10་20་གི་གནས་སྟངས་དང་ད་ལྟ་ངའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན། ང་སྐྱེ་བོ་ཐ་མལ་པ་དེ་འདྲ་ཅིག་གིས་ཞེ་པོ་ཅིག་གི་བོད་དོན་ཁྱབ་བསྒྲགས་བྱེད་ཐུབ་ཡ་དེ་ཁག་པོ་རེད། དེ་ཡིན་ནའི་འབད་བརྩོན་བྱ་དགོས་རེད་ད། ད་འདི་དོ་སྣང་ཡོང་ཡ་ལ་ང་ཚོ་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་སྟངས་དེ་མ་འདྲ་ཞིག་རྒྱག་དགོས་ཀྱི་འདུག་མ་འདྲ་ཟེར་བ་ད་ད་ལྟ་ནས་ཐབས་ཇུས་ཏོག་ཙམ་ཞིག་མ་འདྲ་བྱས། དེའི་སྒང་ལ་ཡང་དབུ་མའི་ལམ་ལ་གདེང་འཇོག་སླེབས་ཡ་ལ་ད་བོད་རང་བཙན་གནས་བབ་ཡིན་པའི་སྒྲུབ་དགོས་ཀྱི་འདུག་ཟེར་ཡ་དེ། ང་ཚོ་འདི་འགྲེལ་བཤད་རྒྱབ་སྟངས་འདི་གི་ཐོག་ནས་ད་འཛམ་བུ་གླིང་ནང་ལོགས་ལ་ཡ་གོ་རྟོགས་གསར་པ་ཅིག་ཡང་མིན་ཁྱབ་ཆེར་སྤེལ་ཐུབ་ཡ་གི་ཐབས་ལམ་ཅིག་འདུག་ཕྱིན་ཚད་བསྡད་ཀྱི་ཡོད་རེད་བ། སྐུ་ངོ་ད་དེ་རིང་དུས་ཚོད་རྐྱེན་པས་ནི་ང་ཚོ་གླེང་མོལ་གྱི་ལེ་ཚན་དེ་དེ་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་དེ་རིང་རྣམ་པ་ཚོས་ང་ཚོའི་གླེང་མོལ་གྱི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ།